འབྲས་བུས་བྱས་པའི་ས་ཡི་དངོས་གཞི་གོང་མ་མ་ལོངས་ངོ་ཆོས་ཀྱི་བཤད་གྲྭའི་བླ་མས་གསུངས་སོ་བ། ལགས་སོ། ད་འབྲས་བུས་བྱས་པའི་ས་ཡི་དངོས་གཞི་གོང་མ་མ་ལོངས་ངོ་ཞེས་ཆོས་ཀྱི་བཤད་གྲྭའི་བླ་མས་གསུངས་ཟེར། ཆོས་ཀྱི་བཤད་གྲྭའི་བླ་མ་དེས་རྒན་བླ་མ་གཙོ་བོ་རྗེ་བཙུན་རེད་མདའ་བ་ཆེན་པོ་བཞག་གིས་གསུངས་པ། ལགས་སོ། ད་རྗེ་བཙུན་རེད་མདའ་བ་ཆེན་པོ་བཞག་པ་ཡིན་ན་རྗེ་བཙུན་རེད་མདའ་བ་ཆེན་པོའི་གསུང་ག་རེ་ནང་ལ་ཁོ་གིས་འགྲེལ་པ་བཀག་པ་རེད། ག་ཤི་རྐྱང་པ་སྦྱར་རེད་ཟེར་ད། ག་ཤི་རྐྱང་པ་སྦྱར་ཡོད་མ་རེད་ད་ཁོ་གཉིས། འདི་མ་རེད་ད། ད་ག་ཤི་རྐྱང་པ་སྦྱར་ཡོད་ཡ། ད་ད་ག་ཤི་རྐྱང་པ་སྦྱར་ཡོད་ད། ག་ཤི་རྐྱང་པ་སྦྱར་སོང་རེད་ཟེར། མ་རེད་མ་རེད། ག་ཤི་རྐྱང་པ་སྦྱར་ཟེར་ག་རེ་ཟེར་ན། བདེན་པའི་ཚུལ་བསྟན་པའི་དབང་དུ་བྱས་པ་དེ་ཟེར་གྱི་སྐབས་ལ་བདེན་པའི་ཚུལ་ཟེར་ཡ་གི་བདེན་པ་དེ་བདེན་པ་བཞི་ལ་གོ་སོང་བ། ཅི་ལྟར་བདེན་པ་བཞི་རེད་བ་དེ། ད་བདེན་པའི་ཚུལ་བསྟན་པའི་དབང་དུ་བྱས་པ་དེ་ཟེར་གྱི་སྐབས་ལ་སྐུར་འདེབས་འགྲེལ་པ་རྒྱལ་སྲས་མ་ནང་ལ་དགག་བྱ་རྐྱང་པ་ལ་སྦྱར་བ་དེ་དང་དགག་བྱ་ཁོ་རང་དགག་བྱ་དང་འབྲེལ་བའི་བདེན་པ་བཞི་སྦྱར། དགག་བྱ་དང་འབྲེལ་བའི་བདེན་པ་བཞི་པོ་དེ་མི་ལྡོག་བྱེད། དཔེར་ན་ཆ་བཞག་ན་དགག་བྱ་ཁོ་རང་འཇུག་གི་ངེས་དེ་མ་རེད། དགག་བྱ་འཇུག་ས་གི་རྒྱུ་ཀུན་འབྱུང་། དེ་ནི་ཀུན་གཞི་ཕུང་པོ་རྟེན་འབྱུང་ལུས་འཇུག་ལྡོག་གཉིས་པོ་དེ་ཤུགས་ལ་བསྟན་པ་ཡིན་པར་ཐལ། རྟེན་ཅིང་འབྲེལ་འབྱུང་ལུས་མཐུན་དང་ལུས་མི་མཐུན་ཟེར་ཡ་དེ། ལུས་མི་མཐུན་ཟེར་ཡ་དེ་ཟེར། ཀུན་གཞི་གི་རྟེན་ཅན་ལུས་ཐོག་ལ་བྱ་དགོས་མ་ཡིན་པར་ཐལ། ཉོན་མོངས་ཕྱོགས་ལ་གཏོགས་པ་ཤེས་ཟེར་ཡ་དེ། ཉོན་མོངས་ཕྱོགས་ཀྱི་རྟེན་ཅན་ལུས་འཇུག་དང་། ཀུན་གཞི་གི་རྟེན་ཅན་ལུས་ལྡོག་གཉིས་པོ་དེ་གཉིས་བསྟན་ནས། ཉོན་མོངས་ཕྱོགས་ཀྱི་རྟེན་ཅན་ལུས་འཇུག་གཉིས་བསྟན་ནས་ལུས་ལྡོག་ཤུགས་ལ་བསྟན། ཀུན་གཞི་གི་རྟེན་ཅན་ལུས། ག་ས། ལུས་མི་མཐུན་གཉིས་བསྟན་ནས་ལུས་ལྡོག་ཤུགས་ལ་བསྟན་པ་དེ་ཟེར། སྐྱ་སེར་མི་ལྡོག་གོ་དེ་མ་ཡིན་པར་ཐལ། མ་ཡིན་མ་ཡིན་ཟེར་ཡ། དེ་ཡིན་པ་དང་དེ་དང་ཡིན་ཞེས་པའི་གོ་བའི་སེམས་ཅན་ཁོ་རང་ལ་ཡོད་དེ། གང་ག་ཅིའི་ཕྱིར། ས་ཡི་དངོས་གཞི་གི་ནང་ལ་ག་རེ་གསུངས་ན་ཅིའི་ཕྱིར་དགག་བྱ་ནས་བཟུང་སྟེ་ལུས་ལས་ལྡོག་པའི་གོ་རིམ་བསྟན་ཞེ་ན། བདེན་པའི་ཚུལ་བསྟན་པའི་དབང་དུ་བྱས་པ་སྟེ་ཅེས་ནས་གསུངས། ས་ཡི་རྟེན་ཅན་ལུས་ལྡོག་ཏུ་ཤོར་ཏེ། དེ་གཉིས་ཀྱི་ལུས་འཇུག་དང་ལུས་མི་མཐུན་ཤུགས་ལ་བསྟན་པ་ཡིན་ནོ། དེ་ར་ཨ་བྷྱ་ཀ་ར་བཀག་རེད། དེ་གོང་ཨ་བྷྱ་ཀ་ར་བཀག་ཏུ་ཤོག་ཨ་བྷྱ་ཀ་ར་བཀག་འདུག་དེ་བཀག་དེ་གང་དུ་བཀག་འདུག་གང་དུ་བཀག་རེད། མ་རེད། མ་ལུས་པ་བཀག་པའི་དོན་དེ་ཤེས་པ་ལ་གོ་དགོས་རེད། ད་དེ་འདྲ་ཡིན་པ་ཡིན་ན་སྐྱེས་བུ་ཆུང་ངུ་རེད་བ། ཡ་སྐྱེས་བུ་ཆུང་ངུ་དེ་གིས་ཉོན་མོངས་སེལ་ཡོང་འདུག་བ། ལགས་ལགས་རེད་དེ། ཡོང་དུས་ཙམ་པ་ཀུན་ནས་ཉོན་མོངས་ཤུགས་ཀྱི་རྟེན་ཅན་ལུས་མཐུན་དང་རྣམ་བྱང་གི་རྟེན་ཅན་ལུས་མཐུན་གཉིས་པོ་དེ་དངོས་སུ་བསྟན་ནས་འདི་གཉིས་ཀྱི་ལུས་ལྡོག་གཉིས་པོ་དེ་ཤུགས་ལ་བསྟན་པ་རེད་ཟེར་སོང་བ། རེད་རེད་རེད། ད་ད་གིན་ག་རེ་ཟེར་གི་སེལ་རྟེན་ལ་དེ་ད་ཤེས་བྱ་རྩ་ཡིན་པའི་ཡིག་ཐོག་སོང་། དེ་ཙང་ཀུན་ནས་ཉོན་མོངས་ཤུགས་ཀྱི་རྟེན་ཅན་ལུས་མཐུན་དང་རྣམ་བྱང་གི་རྟེན་ཅན་ལུས་མི་མཐུན་གཉིས་པོ་དེ་དངོས་སུ་བསྟན་ནས་འདི་གཉིས་ཀྱི་ལུས་མཐུན་དང་ལུས་ལྡོག་ཤུགས་ལ་བསྟན་པ་ཡིན་ཟེར་བ། གང་ཞིག་བདག་མཐོང་དེ་ལ་ནི་ཞེས་སོགས་ཀྱིས་འཆད་པར་འགྱུར་བ་ལྟར། རེད་བ། སེམས་དེ་ཡི་བདག་ཉིད་འཛིན་དང་སྡུག་བསྔལ་ཉིད་དུ་རྒྱུ་གནས་སུ་མངོན་སུམ་ཚད་མས་གྲུབ་ལ། རེད་བ། ཤེས་པ་ཐམས་ཅད་དོ། རེད་བ། ཕྱི་གི་ལས་དང་སྲིད་པ་ནི་མངོན་སུམ་ཚད་མས་གྲུབ། དེ་ལས་རིགས་འདྲ་ཕྱི་མ་འཚང་རྒྱ་བར་གྲུབ་པ་ན། ཡ་འཚང་རྒྱ་བའི་རིགས་འདྲ་ཕྱི་མ་དེ་ཉིད། དོན་ལ་སྡུག་བདེན་ཡིན་པས། འོ་ད་དེ་ཚད་མས་གྲུབ་སྟེ་སྡུག་བདེན་ཚད་མས་གྲུབ་ས་མ་ཡིན་པར་ཐལ། ད་དེ་རེད་མ་སོང་། མ་ཡིན་པར་ཐལ། དེ་མ་ཡིན་པར་ཐལ། རང་དུ་རང་དེ་འདྲ་རེད། ཡ་ད་དེ་མ་རེད་ལ་ཞིག་ནང་རེད་ནང་རེད། རེད་བ། དེ་མ་ཡིན་པར་ཐལ་ཟེར་གྱི་རེད་ལ་མ་རེད་ཟེར། དེ་མ་ཡིན། དེ་ཡིན་ན་ཡ་རེད། སྟོང་ཉིད་ཡ་རེད་ཡ་མ་སྐད་ཆ་དེ་ལ་གོ་རེད། དེ་སྟོང་ཉིད་ཡ་མ་རེད་སོང་། དེ་ཕྱིར་རེད་ཡ་མ་རེད། དང་པོ་སྟོང་ཉིད་ཆོས་མེད་ན་ཟེར། དེ་སྟོང་ཉིད་ཡོད་པ་དང་ད་ལྟ་རྟགས་དེ་ཡི་ཤར་ཟེར་བ། རེད་བ། ཕྱི་ནང་སྟོང་ཉིད་ཡོད་ཟེར་གི། ཡོད་ན་བྱས་ཙང་། སྐྱེས་བུ་ཆུང་ངུ། ཡོད་ན། སྐྱེས་བུ་ཆུང་ངུ་ཡོད་པ་དེ། ཡ་རེད་བ། སྐྱེས་བུ་ཆུང་ངུ་ཡོད་པ། ད་དེ་ཡིན་ན། ཡ་སྡུག་ཀུན་གཉིས་ཀྱི། ཡ་འཇུག་རིམ་བསམ་མཁན་གྱི་སྐྱེས་བུ་ཆུང་ངུ་ཞིག་ཡོད་ཐ། དེ་ཡོད་ཕྱིར། འོ་ཚ། དེ་ཡོད་ཐ། དེ་ལ་སྐྱེས་པ། དེ་ཡོད་ལ་ཆོས་ཉིད་དུ་འབྲེལ་བའི་ཀུན་ནས་ཉོན་མོངས་ཤུགས་ཀྱི་རྟེན་ཅན་ལུས་འཇུག་དགོས་ངེས་ཅིག་མེད་ཐ། ཅིའི་ཕྱིར། ལུས་འཇུག་དགོས་ངེས་ཅིག་ཡོད་ན། ཐོག་མེད་མ་རིག་པའི་སྟོབས་ཀྱིས་ངེས་འབྱུང་བྱང་འཕེན་བྱེད་ཀྱི་ལས་བསགས་པ་ལས་ཀྱི་བག་ཆགས་རྣམ་ཤེས་ལ་བཞག་རྣམ་ཤེས་ལ་སྲེད་ལེན་སྲེད་པ་གསུམ་དུ་གསལ་བཏབ་ནས། ངེས་འབྱུང་ངེས་བཟུང་ནས་ཚོར་བའི་བར་དུ་དེ་ནས་འབྱུང་བ་དགོས་ངེས་ཀྱི་སྐྱེས་བུ་ཆུང་ངུ་ཅིག་ཡོད་ཐ། ཡོད་མ་རེད། ཡོད་མ་རེད། ཆ་ཟེར་མེད་ན། ཡ་ངེས་འབྱུང་ཨ་ས། ངེས་འབྱུང་གི་དེ་ཡོད་པ་ཆོས་ཉིད་ཀྱི་ངེས་འབྱུང་ཡོད་པ་ཆོས་ཉིད་ཀྱི་འཇུག་དགོས་སོ། ཆོག་མོ་མེད་པས། ཡིད་ལ་གོམས་པའི་དེ་ནི་རྣམ་ཤེས་སོ། མེད་དེ་མི་རུང་ད་ཡོད་རེད། ཡ་དེ་མ་སྟ་དེ་རེད་མ་སྟ་རེད། མེད་དེ་མི་རུང་། ཉོན་མོངས་ཤུགས་ཀྱི་རྟེན་ཅན་ལུས་འཇུག་ཉོན་མོངས་ཤུགས་ཀྱི་རྟེན་ཅན་ལུས་འཇུག་རེད་བ། འགྱུར་བ། ཨོ་ད་ཡིན། ད་འདི་ཚིག་འདི་ཡིས་མ་རིག་པ་འགགས་པའི་སྡུག་བདེན་འགག་ཅིང་ཤུགས་ལ་བསྟན་རེད། བསྟན་པ་བསྟན་པ་རེད། སེམས་ནག་པོ་འདི་འདི་འགག་ཅིང་དངོས་སུ་བསྟན་ཟེར་བ་དེ་མ་ཡིན་པ་དང་། འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་བར་དུ་འདི་ལྟ་བར་དུ་འདི་ལྟ་བར་དུ་འདི་ངས་འདི་ཅི་ཟེར་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པ་དང་། ད་འདི་གི་ཁས་ལེན་ཚར་ན། ལོ་རྒྱུས་ཀྱི་དངོས་སུ་བསྟན་ནས་ལོ་རྒྱུས་ཆོས་ལ་བསྟན་པ་རེད། དེ་དང་རྟེན་ཅིང་འབྲེལ་བའི་ལོ་རྒྱུས་དང་ལོ་རྒྱུས་ལ་རྟོག་པ་ཞིག་ཞིག་ཆོས་ལ་བསྟན་པ་རེད། སངས་རྒྱས་ཀྱི་སྟོང་ཉིད་ལྟར་བསྟན་པ་དང་། སེམས་དང་། ལྟ་བ་དང་ལོ་རྒྱུས་ཀྱི་རྟོག་པ་ཞིག་རེད་བ། དེ་མ་རེད་ཟེར། མ་རིག་པ་ལས་འདུ་བྱེད་བྱུང་ཟེར་མཁན་དངོས་སུ་བསྟན། མ་རིག་པ་དེ་དང་འདུ་བྱེད་འགག་ཟེར་མཁན་དངོས་སུ་བསྟན་ཟེར་བ་མ་ཡིན་པ་དང་ནི། མ་ཡིན་པ་དང་། ད་ཟེར་ད་ནི། རེད་ད་ངས་ ད་ནི་ཐམས་ཅད་ས། ས། ས། ས།